ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་ཡང་སི་བི་ལིང་ཅེ་ལེན་ཇི་ཅིག་བྱེད་དགོས་བསམ་སོང་། དེ་རིང་བི་ཌི་ཡོ་དེ་ག་རེ་ལབ་ན་ཟེར། དེ་རིང་བི་ཌི་ཡོ་དེ་ད་གྲ་སྒྲིག་བྱེད་མཁན་གཙོ་བོ་དཔལ་ལྡན་ལགས་རེད། བྱས་ཙང་དཔལ་ལྡན་ལགས་འགྲེལ་བཤད་རྒྱག་རོགས་གནང་། འགྲེལ་བཤད་རང་རྒྱག་དང་། རྒྱག་ད་ད་རྒྱག་ད། རྒྱག་ད་བསྟན་བཤད་རྒྱག་ད། དཔལ་ལྡན་གྱིས་མིམ་ཁ་ཤས་ཤིག་ཀ་ལེག་བྱས་བཞག་བསྡུ་རུབ་གནང་བཞག་བསྡུ་རུབ་གནང་། དཔལ་ལྡན་ད་ལྟ་དེ་སི་བི་ལིང་གི་ཞིག་འདི་ཕ་ནི་སི་བི་ལིང་མིམ། ངས་ནི་མེམ་མེམ་ལབ་ཤོར་གྱི་འདུག་ཡ། མིམ། ང་ཁ་སང་མིམ་མང་པོ་ཞིག་ཀ་ལེག་ཤན་བྱས་ཡུ་ཊུབ་ལྟ་བསྡད་ཡོད་ད་ར་ཡ། ཀོ་རི་ཡན་ག་ཅིག་ཅེ་ནལ་ཅིག་འདུག་ད་དེ་སྦུག་ལ་ཡོད་ར་སི་བི་ལིང་ཅེ་ལེན་ཇི་ཞིག་འདུག་ད་ར་ཡ། ངས་དེ་ཅེ་ནལ་བྲིས་འདུག་སམ་པ་ཞིག་ཀོན་ཊེན་མེད་ནི་མྱང་བསྡད་འདུག་འདི། ཨོ་ཁེ། ཨོ་ཁེ། འགོ་བཙུགས་རེད། ད་འགོ་བཙུགས། འགོ་བཙུགས་ལ་ད། ཨོ་ཁེ། འགོ་བཙུགས་འགོ་བཙུགས། ཨོ་ཁེ། ཨོ་ཁེ་ཨོ་ཁེ་ཨོ་ཁེ། མིམ་དང་པོ་ག་རེ་ལབ་ན་འདི་རེད། འདི་དྲང་པོ་ཤོག་ནང་མི་ངས་ཇ་ཤོག་ཡ། འདི་ཡ། ནང་མི་གཞན་པ་དེ་འདྲ་ལེན་པོ་རེད་ད། ང་ཚོ་ནང་མི་ལེན་པོ་གོ་ར་ཡོད་མ་རེད་ང་ཚོ། ཨ་མ། ད་དེ་ཡོད་ར་དེ་འདྲའི་ཌ་ར་སི་ཊིག་ཅེན་ཇི་འདི་ད་མཐོང་གོ་མ་རེད་ད། ཨེཊ་ལིསཊ་ཅེན་ཇི་སྣ་ཚོགས་ད་མཐོང་གོ་ར་ཡ་ཙི་མེག་ཨབ་ད་དེ་འདྲའི་ དེ་འདྲའི་ད་གོ་བ་མཐོང་གོ་རེད་ད་ད་ར། ཡིན་ཤ་མཐོང་གོ་དེ། ཕྱི་ནང་མེག་ཨབ་ཞེ་དྲག་བྱས་མེད་རང་། འོ་དེ་ལས་ཡོད། བ་སི་ཊིལ་ཌི་ཕ་རེན་སི་མཐོང་གོ་དེ་ནང་ནས་ན་ཕྱི་ལོགས། ནང་ནས་ཕྱི་ལོགས་པོ་ཌི་ཕ་རེན་སི་མཐོང་དེ་དྲང་པོ་བཤད། གོ་ལོ་ཏིས་ཁྱད་པར་འགྲོ་རེད། གོ་ལོ་ཁྱད་པར་འགྲོ་གོ་ལོ་ཏིས་གཙང་མ་འགྲོ་ཁྱོད་ནི་འགྲོ་མ་གཏོགས་ཡ་གདོང་པ་མེག་ཨབ་སྐོར་བྱུག་མ་རེད། ཁྱད་ཞེ་དྲག་མི་འདུག་ཨོ་ཁེ་ནེག་སི། ནེག་སི་ཡིན་ད། ངོ་པ་འདི་མཐོང་ར་རྒྱ་ཡིན་ཤི་ནུ། ཀ་སྐོར་དེ་ཉིད་བྲལ་དེ་ནི། ང་རང་མཐོང་ར་བ་ཞིག་ང་ད་རང་སེ་ཉེ་བོ་དྲུག་འདུག་ཁོ་གཉིས་ཡོད་འཛིང་གི་རེད་ཡ། ཁྱོད་ཚོ་དེ་ཁྱོད་ཚོ་ལྟ་ཉེན་དེ་ཚོ་ཡ་སི་བི་ལིང་དེ་ཚོ་དེ་འཛིང་ཉེན་དེ་འདྲ་ཡོད། ཁོ་གཉིས་རྟག་པར་འདྲེར་ཨོ། ཝན་སའིཌ་ཝན་སའིཌ་རེད། ཝན་སའིཌ་བསྟན་ཤི་རེད། ང་ཉོ་ཉོ་ཤི་ཉོ་འགྲོ་ཉོ་འགྲོ་བོར་ཤི། པ་འདི་བསམ་ན་དེ་གཉིས་ཁུ་དེ་ར་ཤེས་རབ་ཞོགས་པ་སྔ་བོ་ནས་ཡང་ལངས་ནས་སླེབས་རེད་ཡ། ཙེ་ཞོགས་པ་སྔ་བོ་འགྲོ་ཨ་རེད་འདུག་པ་ཞིག་ཞོགས་པ་སྔ་བོ་ལངས་ཉེན་སུ་ཡོད་ན། མ་རེད་ཡིན་ནའི་པ་འདི་ལ་ཞོགས་པ་ར། ཨོ་ཁེ་ནེག་སི། མེན་ཡུ། ང་དེ་ཡ་ར། ཨེ་འདྲ་སྣ་ཚོགས་ད་ཁོང་ཁྲོ་ཟ་ཡི་མི་འདུག་ད། མཚམས་མཚམས་སེམས་ནང་ཁོང་ཁྲོ་ཡོད་ངན་པ་ཟ་ཡི་འདུག་མ་རེད། སློབ་གྲྭ་རུ་དུས་ཙམ་པ་འདི་ཡ་ཤེས་རབ་དྲང་པོ་བཤད་རི་ལེ་ཆེ་ཐུག་དེ་ཤེས་ར། ཤེས་རབ་ཤེས་རབ་ཁྱེད་བ་ཡོད་ཀྱི་མ་རེད་དེ་ལ་ཡ། ཧྥི་རི་ང་ཁ་ལག་བར་འདོན་མེད་ཧྥི་རི་ཇི་ནང་ལོགས་ལ། འོ་དེ་ལས་ཉི་མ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 ་ཡ་ཤེས་རབ་དང་ཁོང་ཚང་མ་དེ་མ་ལེན་གོ་ནང་པ་ནི་ང་གཉིས་གཅིག་པུ་དེ་སྐོར་ནང་དེ་ལ་ཡ། དེ་དུས་ཙམ་པ་པ་ནི་ཉི་མ་གཅིག་ཁ་ལག་ག་རེ་གཅིག་ག་རེ་ཤོག་གུ་སྦྱར་བཞག Don't touch. ལ་ལེ་རེད་རེད་རེད། པ་འདི་ཁ་ལག་མང་པོ་བྱས་ད་ཚང་མ་ངས་ཟ་གི་རེད་ཡ། ང་ཞ་ལ་ཞུ་ལུགས་སུ་ཞིག་ར་མེད། ཁ་ལག་གཅིག་པོ་མ་རེད་ད་ད་ཟ་ད་ཟ་གང་ཅི་ཐད་ནས་ར་ཡ། མཚམས་མཚམས་ད་གཅིག་ཡོད་ར་ད་གཅིག་ཨའི་སི་ཀྲིམ་འགྲོ་ཡོད་ཤ་ཤ་ཤ་ད་ཨའི་སི་ཀྲིམ་ཟ་གོ་བསམ་དེ་ར། ཏིང་ལེ་ད་རྫོགས་ཚར་ཡ། ང་རྐང་གཅིག་མི་ཟ་ར་ཡིན་འདུག་ཡ། ངས་ཟ་ར་ཉོབ་ཆ་ག་ནས་ར་ཉི་མ་གཉིས་ན་ཚང་མ་རྫོགས་ཚར་ཚང་མ། དེ་ད་ཟ་ཡ་རེད་གང་ནང་མི་མང་པོ་ར། འདི། ནང་མི་མང་པོ་ར་འགྲོ། རང་གྲོགས་པོ་དེ་མི་ཅིས་ལ་རྐང་གཅིག་ང་གཅིག་པུ་མ་ལ་ཀུ་ཤི་ཁྱང་ཡེ། ཨ་ཤུ་པ་ལེ། ཨའི་སི་ཀྲིམ་ད་ཉིན་མང་པོ་ཟེར། ཨོ་ཁེ། ཨའི་སི་ཀྲིམ། ཨོ་ཁེ་ནེག་སི། My sister in public versus my sister at home. My sister is constant. པ་འདི་ཕྱི་ལོགས་འགྲོ་ནས་ཟ་རོ་ཟ་རོ་བྱེད་རེད་ཡོད་ང་། ར་པོ་ཅིག་ངས་ར་ཡག་པོ་ཞིག་དང་། That means པ་ཞི་ར་ནང་ལ་ཨ་འདྲེ་འདུག་ལ་འོར་ཌའི་ནོ་སོར། ནང་ལ་ཞིག་ན་ཚོགས་དང་ཕྱི་ལོགས་ཨ་འདྲེ་འདུག་ལ་འོར། ང་འགྲོ་འགྲོ་ཡིན་ཀྱང་ནང་དང་ཕྱི་ལོགས་གཉིས་ཀ་ཡོད། འགྲོ་འགྲོ་མ་རེད་ཤེས་རབ་དྲང་པོ་ད་ཤེས་རབ་འདི་ཤེས་རབ་འཇལ་བྱེད་དུ་རེད་དྲང་པོ་བཤད། པ་ནས་ད་གཉིས་ཀ་ཟ་རོ་བྱེད་དུ་ངས་དྲང་པོ་བཤད་པབ་ལིག་གི་ལ་ཁྱོད་ལ་ཡོད་ཡང་ཉུང་ངུ་བྱེད་དེ། པབ་ལིག་གི་ལ་པ་ཤི་ལ་སྤུན་ཀྱག་ལ་ཨེ་ཊེན་ཤན་ཞེ་དྲག་སྤྲིན་མ་ཡོད། ནང་མཐོང་བསྡད་འོ་ར། ཤི་བརྒྱ་ཆ་བཅས་སྤྲད་མ་སྐྱེ་ང་ཚོ་ཡ་འདི་བརྒྱ་ཆ་ཙེ། བརྒྱ་ཆ་གོ་མ་རེད་རི་ལེ་ཊི་བྱེད་ཐུབ་མ་ཐུབ་ཕྱུག་པོ་དང་འགྲོ་གོ་དང་། རྩེད་མོ་རྩེ་ང་པབ་ལིག་ལ་ངས་འདི་ཀ་ཡག་པོ་ཡོད་འདུག་འདི་ཁག་པོ་རེད་བསམ་གི་འདུག་དྲང་པོ་ཤོད་ཡ། ཙིས་འཇམ་པོ་རོ་ཤེས་ཙིས་ད་བྱེད་འདུག་ནང་སྐད་ཆ་བཤད་ཡོད་རོ་ད་ཤེས་མེད་ད་ཡ་ང་ཕྱི་ལོགས་ལ་ཨི་མེཇ་གོ་ར་ཡ་ང་བུ་མོ་ཡག་པོ་བུ་མོ་ཡ་རབས་པོ་ཉམ་ཆུང་ཆུང་ལ་ནི། ཁྱོ་ག་ཚིག་ཡོད། She is looking for a husband. I am looking for a boyfriend. Okay, next. Boyfriend. Me trying to stop myself from killing my younger sibling. པ་ཤི་ད་ཨོ་ཤང་ཏི་རེ། མ་རེད། ང་ཁོང་ཁྲོ་ཟ་ར་དངོས་གནས་བར་ཤི་ཅོག་ས་མི་ཚོ་དེ་ལི་འདུག་ད་ང་ལོ་ཆེན་པོ་ཆགས་ཚར་ར་འོ་དེ་ཅི་ནས། ཨ་མ། ལོ་ཆེན་པོ་རོ། མ་རེད་ང་ལོ་ད་ང་ལོ་ཆེན་པོ་རོ་ཆགས་དེ་ང་ཤི། རང་རང་ཏེ་ཤི་ར་གི་འདི་ལེ་བོ་འདི་ལེ་མ་ར་རང་འོ་འདི་ར། ཏེ་ཤི་ར་རང་ལ་ཅིག་ཨེ་ནོ་ཡིང་བྱས་ཆོག་ར། ཤེས་རབ་ང་གཉིས་ད་འདོད་ཕོར་མལ་རེད་ཡོ། ད་འདོད་དེ་རེད། རྒྱུན་རིང་པོ་འགྲོ་ར་འོ་འདི། མ་ཐུག་ནས་རྒྱུན་རིང་པོ་འགྲོ་མ་རེད་མ་ཤེས་ནས། མ་ཤེས་ནས་ཁྱོད་རང་གཉིས་མ་ཤེས་ནས་རྒྱུན་རིང་པོ་འགྲོ་ར། རང་སེམས་པག་ལོ་ཕྱི་ལོ་མང་པོ་བསྡད་ཡིན་པ། ང་ཉི་མ་རྒྱུན་རིང་པོ་ཕྱི་ལོ་ང་རང་གཅིག་པོ་བསྡད་ར་འོ་དེ་བྱས་ན་ལེ། ཡིན་ནའི་ཁོ་གཉིས་གཉིས་མཐོང་ར་མཚམས་མཚམས་ང་ལྕགས་སྲིང་དགོས་འདུག་ཨ་མ། ང་ཁ་ཤི་ནས། རང་ཉིད་གཅིག་ཀྱང་སྐད་ཡོད་ཚོགས་འདུག་ཡོད། ཁོ་ང་ཅག་སེམས་པོ་སུ་ད་ནི་ངས་ཁོ་མ་བྱེད་ད་མཚམས་བཞག་ད་ལབ་ར་ནི། ཡིན་ནི་ངས་རང་ཉིད་སྒོམ་རྒྱག་འགྲོ་མཐོང་མྱོང་མེད་ད། སེམས་ན་ལབ་འོར་ད་ཡིན་གཅིག་མིན་གཅིག་ཕྱི་རོལ་ལ་ཨེ་ཡིན་དེ་མ་ད། ཨོ་ཡ་ཨོ་ཡ། དེ་བཞིན་རང་ང་སེ་ཉེ་རོ་བྲོ་ཡ་འགྲོ་ཤི་ཆོག་འགྲོ་སེམས་ནས་བསམ་ངེས། ང་ཡི་ཁྱོད་ཁོང་ཁྲོ་ཟ་ར་ཡོད་དེ་འདྲའི་གི་ཨེག་སི་ཊ੍ރིམ་དེ་འདྲ་ད་གང་ཤི་ཆོག་ཁོང་ཁྲོ་ཟ་ར་ཡོད་ཀྱི་འདུག་ང་པ་འདི་ཁོང་ཁྲོ་ཟ་ར། མོ་ཡོད་སྐད་ཚོར་ད་སྐད་ཚིར་སྐད་ཆོག་ར། ཨེ་ལ་ནི། Oh my god. བེ་ད་ཤི་ཆོག་རོ་བསམ་གི་མི་འདུག Fight between siblings started. ད་དེ་ཀིད་ཝན་དང་ཀིད་ཊུ་དེ་ང་དང་ཨ་ཚི་རྒྱ་མཚོ་ཡང་མིན་ན་ང་དང་པ་ཤི་རེད་ཡ། ཀིད་ཐི་རི་དེ་ག་དུས་ན་གོ་ར། ག་དུས་ན་གོ་ར། འདི་རེད་འདི། 10 out of 10. ཚ་ཤོས་དེ་ག་ལ་ང་ཚོ་ནང་མི་ཕ་མ་གཅིག་པུ་གི་བཞི་ཡོད་ར། ས་ཆུང་ཆུང་ནས་རེད་ད་རྒྱ་བོ། ཆུང་ཆུང་ག་སུ་ལན་ད་ར། མོ་དང་ཡ་ཚིག་ཡ་ཚ་ང་ཚོ་སྤུན་ཀྱག་བུ་ཆེ་ཡ་གཉིས་རྟག་པར་འཛིང་གི་འདུག་སུ་དོན་དག་ར་གོ་འདི་དོན་དག་ཡ། སེ་ཆུང་གུ་ཤོ། ཁོའི་དོན་དག་ལ་རེད་ཡ་ཚིག་ཡ་ཚ་མཉམ་སྤྱོད་བཏང་གི་འདུག་ལ་པ་དེ་ཡི་ཆོ་ཆེ། ང་གཉིས་ཡ་མཚམས་མཚམས་ཁོའི་དོན་དག་ཏིས་ཙེ་ཤོར་གི་ཡ་མཚམས་མཚམས། ད་དེ་ལ་པ་ཤི་ང་གཉིས་ཙེ་ཤོར་དེ་རྒྱ་གར་ལ་ཞེ་དྲག་ཤོར་གི་མི་འདུག་ད་དེ་ལ་མང་པོ་ཤོར་གི་འདུག་ཡ། པ་ཤི་མཚམས་མཚམས་ཙེ་བསྟན་ཤི་ར་ལ། བསྟན་ཤི་ར་མཉམ་སྤྱོད་བྱེད་རྒྱུ་རུ་ཚོ་ལི་དོ་དེ་དུས་ངས་ཙེ་ཆུ་དོ་ཤི་ཡ། ངས་མཉམ་སྤྱོད་མ་ལྟ། ཤེས་རབ་ཇ་ཞིག་ཁྱེར་ཤིག་ད་ཆུ་ཞིག་ཁྱེར་ཤིག་ད་ལ་ར་པ་འདི་ལ་སོ་སོ་ལག་པ་མེད། སོ་སོ་ག་རེ་ཡིན་བསམ་གི་འདུག་ཨིན་འགྲོ་ལ་ཨེ་མོ་ར་བི་ནི་ཉག་པ་ལ་ར་ད་ཤེས་རབ་གཅིག་ཁྱེར་ཤིག་ད་གཉིས་ཁྱེར་ཤིག་ད་ལ། འདི་ལྟ་རེད། ཨ་མ་ཡིན་ནའི་ག་འདྲ་མ་འདྲ་ག་འདྲ་མ་འདྲ་ཀིད་ཐི་རི་འདི་ལྟ་ཡ་ཤེས་རབ་རེད་ཡ་ཤེས་རབ། Forever. Forever. ནང་མི་དེ་ནས་ཕྱིན་ནས་དེ་ནས་ཕྱིན་ནས། མ་རེད་ད་ནང་མི་སྤུན་ཀྱག་མང་པོ་ཡོད་ཀྱི་ཚང་མ་ཡིན་གྱི་ད་ཆུང་ཤོས་དེ་ད་ག་དུས་ཡིན་ནའི་ཡ་ཁོ་དོན་དག་ད་རྒན་པ་དང་འབྲིང་ང་ཚང་མ་རྩེད་ཤོག་གོ་ཡ་ཚང་མ། ངས་རེད་བསམ་གི་འདུག་ཡ། བསམ་གི་དེ་རང་། རང་བསམ་གི་དེ། ཡིན་ནའི་ཤེས་རབ་ཀྱི་མ་འཛིང་ཤེས་རབ་ཀྱི་མ་འཛིང་མ་འཛིང་རྩེ་མ་ཡ་ལབ་མ་རེད་ད། ཉི་མ་ཉི་མ་གི་རྡོ་སྟེ་ན་ང་དང་ཚིག་ཡ་ཚོ་གཅིག་འདུག་བསམ་པ་ཚིག་ཡ་ཚོས། ཁྲི་ཁྱི་ཞིག་ལ་ཡིན་ན་ཚེ་ལང་ཁྱི་ཞིག་ལ་ཡིན་ན་གཅིག་ཁྱི་ཞིག་ལ་རེད་ད་ར་ཁོས་ཁྱི་ལས་ཞོ། འདི། Growing up with sibling, I'm not judging you. བཀྲ་ཤིས་མེད་བཀྲ་ཤིས་མེད་ལ་དེ་དེ་བྱ། རླུང་མང་ཤོས་ཁོ་དེ་དུས་ང་ཡོད་ལ་འགོ། འདི་ང་ཡི་ཞེ་ར་མཚམས་བཞག་ད་ལ་དེ་བསམ་པ་ཡ་ར་མཚམས་བཞག་མ་རེད་ད་ཁོ། ང་དེ་རང་ཚ་མེད། རླུང་ན་རླུང་ན་རླུང་ན་ཡོད་ལོ་ར་ང་ཁོང་ན་ཡོད་ས། ཨེག་སི་ཊ੍ރིམ་གོ་ཆེ། མ་རེད་ད་ངས་འདི་གྲོགས་ཆེ་ཤོས་པ་འདི་ལ་རི་ལེ་ཊི་བྱེད་དོ་རེད་ངས་ཉི་མ་ང་གཉིས་གཅིག་པུ་དེ་དུས་པ་ནི་ངས་རང་ཡོད་ཉེ་ཙ་ཡ། ཨེ་ཤེས་ར་མོ་མ་ཤི་ད་ཨེ། ཤེས་ར་དྲང་པོ་ཞིག་ཡིད་དུ་བྱེད་མི་འདུག་ཏིས་ཤེས་ན་མོ་ལམ་སང་རེ་ཤུ་ག་འདྲ་འདུག་ཡོད་ཤི་ན་ཙ་ད་ཨ་ནི་ ང་ཅི་སིང་ལི་འདུག་ང་ནི་འོ་ཤེས་ཙུ་ཤེས་ར་ཤ་ན་ད་ང་ག་ཤེས་ར་ཤེས་རབ་ཀྱི་ཨེ་ནི་ངས་རང་འདི་བྱེད་མང་པོ་མཐོང་ཡོད་ད། ཐུ་ཡ་བྱེད་ཡོད་མ་རེད་ད་ཡ། ཨོ་ཀེ་ཨོ་ཀེ། འདི་ད་འདི་གྲོགས་ཆེན་པོ་གྲོགས་ཆེན་པོ། པ་འདི་ང་ལ་ཞུར་ད་འགྲོ་གོ་རོ། གོ་རོ། ཞུར་ད་ཤེས་རབ་ན། ཨོ་ཀེ། རང་ངས་ཞུ་ན་ནེམ་འདི་ལ་ཡ། Growing up with siblings when you're getting roasted but you haven't got any comeback, so all you can do is smoke them. ཁོར་བསྟན་ཤ་བསྟན་ཤ་ད་པ་ཤི་ངའི་རྒན་མོ་ལ་ཡོད་ཆ་ལེ་རྒྱུར་ཡོད་ཆ་ལེ་ཤི་ན་ཟ་རྒྱུར། ཡིན་ནའི་ཁྱོད་འདི་ཨ་ལེ་ལེ། གཅིག་ལ་ར་ཨ་ནི། ཨེ་རྒན་མོ། མོ་ར་རྒན་མོ་ལ་རེད། རྒན་མོ་གཅིག་ལ་གཅིག་ཤི་ནང་ཚར་ཡོད་ད་ངོ་ཚོ་སུམ་ག་ར་བ་བསྟན་ཤ། མ་ད་ དེ་ད་ཤི་ན་མང་པོ་བྱིན་མེད་ རོ་སི་ཊེཌ་བྱེད་དུས་ཙམ་པ་ཡོད། ཁམ་བེག་ཡོད་པར་ད་ཡོད། ཁམ་བེག་ནས་ང་ལ་ཡོད་ང་ཁམ་བེག་ངོ་ལ་ཞེ་དྲག་ཡོད། ང་ལ་ཁམ་བེག་ཞེ་དྲག་ཡོད་མ་རེད། ངོ་འདི་ཞེ་དྲག་ཡོད་མ་རེད། ང་ལ་འདི་ཞེ་དྲག་ཡོད་མ་ར། འོ་ཅེ་ཁོ་ཚོ་ང་སྡུག་ཅག་ཞིག་ལ་ར་ཁྱོད་ར་མེད་གདོང་པ་དེ་འདྲ་དེ་འདྲ་ཅིག་ལ་ཚར་ར། ཨེ་ཕ་ད་ར་ཧི་ཧི་ཧི། རོ་སི་ཊེཌ་བྱེད་འོ་ན་ཁྱོད་ཚོ་དེ་རོ་སི་ཊེཌ་བྱེད་འོ་ན་དེ། ཨོ་མའི་གོཌ། ཡོད་ཤི་ནང་ཚོ་ལ་ཡོད་ཤི་ནང་ཚོ། དེང་སང་ང་ལ་ཡིན་མེད་ད་དེང་སང་ང་ཡར་རྒྱས་འགྲོ་ ཡར་རྒྱས་འགྲོ། ད་ང་ཆ། Growing up with siblings when you used to fight with it. Oh my god, ཉི་མ་པའོ་རེན་ཇར་འདྲ་པོ་ཟིན་ཏེ་ཅི་ཅི་ག་ཟི། ཅི་ཅི་ག་ཟི་ཡ། ང་ཚོ་བུ་མོ་གཉིས་ལྟད་མོ་དེ་བོད་སྐད་ལྟད་མོ་འགྲོ་བ་དགའ་བོ་ཡ། བུ་གཉིས་ག་རེ་དགའ་བོ་ལ་བ་པའོ་རེན་ཇར་དང་ད་རེ་སི་ལིང་དང་WWF རེད་ག་རེད། WWE། WWE WWF རེད། WWE ཨ་མ་ད་ང་དེ་འོ་དེ་པའོ་རེན་ཇར་ད་ལོའི་དྲང་པོ་ཟིག་ཡོད་ཀྱང་ཚོན་མདོག་དམར་པོ་སྔོན་པོ་ལྗང་ཁུ་བྱས་ནས་ཡོད་དེ་དོན་དག་རེད་ཡོད། Power Ranger. SPD, go, go, go. འདི་ལྟར་རེད། ཊི་ཝི་དེ་ནས་དེང་སང་ད་དེང་སང་ཡོད་མ་རེད་ཡོད། ཚང་མ་སོ་སོ་མོ་བལ་དང་ལེབ་ཊོབ་ད་དེ་ར། ཉི་མ་ཆུང་ཆུང་སྐབས་སུ་ཡོད་ཙེ་ཡོད་རེད་ཀྱང་དེ་ག་ལ་བལ་ཡུལ་གློག་ཤེས་ཡ་གོ་པེ་ཡོད་གློག་ཏིས་ཡོད་ར། ད་དེ་ལ་གཅིག་ཙེ་རྒྱ་བ་གཅིག་ཙེ་རྒྱ། ན་འདི་དེ་ལག་པ་ཡོད་བཀབ་ཤི་ཡ། དེ་ད་ ཤི་ཡ་ང་ཚོ་རི་མོཊ་ཀོན་ཊྲོལ་མ་འགྲོ་ཡ་ཆེད། ཨོ་ཀེ། ཨེ་བ་ཊན་བ་ཊན་ནས་མི་གི་ཡ། ཁེ་ཡ་འདི་འདི་བཏང་ད་ཁ་ལོར་སི་ཨེཆ་རེད། ཨ་ལེ་ཨ་ལེ་ཕ་ཡི་ ཅེ་ནལ་ཅེ་ནལ་ཇོ་རྒྱབ་ད་ཡ། ཊི་ཝི་ཕ་ཆུ་ཆུ་འདི་ཊི་ཝི་ཁོ་རང་ག་བ་ཊན་ཡོད་ར། འདི་ནི་ཅེ་ནལ་སི་རང་ཅོ་བཏང་། ཚེ་ཉི་མ་ཊི་ཝི་འདི་ར་ཁ་རེ་ཊི་ཝི་རྡོག་རྡོག་ཆེ་ར་བ་ཊན་ནས་མེད་གེ་ཅོ་ར་འདིར་མ་ནེ་འོག་གི་རི་མོཊ་ཀོན་ཊྲོལ་ནས་གང་ནས་བ་ཊན་ནས། ཨོ་ཀེ་ནེག་སི། Growing up with siblings, when you see your sisters wearing your clothes without asking. ད་འདི་ང་རེད་ཡ། འདི་བྱེད་ཉེ་ང་། བྱེད་ཉེ་མ་རེད། བྱེད་ཉེ་ང། བྱེད་ཉེ་མོ་རེད། གྱོན་ངེས། མ་རེད་མ་རེད། གྱོན་ངེས་ང་གཉིས་ཀར་ཡོད། ཡིན་ནའི་ངས་གྱོན་དུས་མོ་ང་འདྲ་བྱེད་མ་རེད། ད་མོ་གྱོན་དུས་ངས་འདྲ་བྱེད། མ་རེད། དང་པོ་ང་གཉིས་སའི་ཛི་སྐོར་ལོག་དྲང་པོ་ཤོད། ངས་ཤེས་རབ་ངོ་ཅག་གོས་ལོག་དཔེ་མང་པོ་གྱོན་གྱི་ཡོད་ད་ཡ། དྲང་པོ་ཤོད། ངས་གོས་ལོག་ད་ཞེ་དྲག་གྱོན་མ། གོས་ལོག་མང་པོ་དཔེ་གྱོན་གྱི་རེད། ངས་ཤེས་རབ་གོས་ལོག་དཔེ་མང་པོ་གྱོན་ར། འོ་དེ་བྱས་དཔལ་ལྡན་ད་ག་དུས་ནས་ང་ལ་བཀའ་བཀྱོན་བཏང་གི་རེད་ཡ། ཤེས་རབ་གོས་ལོག་ཚང་མ་རང་སོ་གྱོན་ནས་བདག་པོ་རྒྱག་གི་མི་འདུག་ལབ་ཡ། དེ་ཤེས་རབ་གོས་ལོག་ཡག་པོ་ཡག་པོ་དེ་ཚོ་ཁྱེར་ནས་འགྲོ་ཡོད་ར། ངས་ཁྱེར་ནས་འགྲོ་དེ་ད་རེད། དེ་ད་ངས་ཁས་ལེན་བྱེད་ཆོག་ཡིན་ནའི་དཔལ་ལྡན་གྱི་གོས་ལོག་དཔེ་ནས་ཡོད། དཔལ་ལྡན་རང་གོས་ལོག་ང་ཤོང་གི་མེད་ཨ། ངའི་གོས་ལོག་རང་གིས་གྱོན་གྱི་ཡོད། སྐད་ཆ་ལབ་དུས་ཙམ་པ་རང་ཁ་ལ་སྐད་རྒྱག་ཡོད། བདག་པོ་རྒྱག་གི་མི་འདུག་ལབ་ཡོད། ད་མ་རེད་ད། ངའི་གོས་ལོག་ཚང་མ་པ་ཤི་ཨར་ས་ཡོད། ངུར་ཡ་གུང་གུར་དུད་འགྲོ་ཅིག་ཡོད་ར། ཁྲག་པ་ཁོ་ཁོ་ཁོར་གུང་གུར་ད། ཨ་ནི་ཀ་པར་ན་གཡུག་ཤོར་ཡ། ཨང་ཕྱིར་ར། ཀ་པར་ན་གཡུག་རེད། དེ་ནས་ཨར་ས་ཡོད། ཨ་ནི་བེད་ལོར་ཡ། ད་ང་ཀ་པར་ན་མཐོང་གི་ར། ང་གུང་གི་ར། ཨ་ནོ་ཤི་ནས་ངས་ཁྱེར་ང་གོན་ལེ། ཤི་ནས་བདག་པོ་ཐོན་ལེ་རེད་ཡ། ཡིན་མེད། འདི་ད་སྔོན་མ་རེད། ང་གོས་ལོག་ཉོ་ཡ་དགའ་བོ་ཡ་སྔོན་མ། སྔོན་མ་ཡིན་མ། ད་དེ་ཚོ་དེང་སང་ང་ཚོ་ད་ཀོ་རོ་ན་ཡི་པ་ཀི་གཏོང་མ་ཤ་ར་ཤ་ར་ངེས་མེད་ལས། དེ་ད་རེད། ཡིན་ནའི་དེང་སང་ད་ང་དོ་སྣང་འགྲོ་ལེགས་ཡོད་ཞེ་དྲག་དེ་མི་འདུག་ད་ལོ་ཆེན་པོ་ཆགས་ཡིན་ས་རེད་ལས། ག་ད་བསྟན་ཞེ་དྲག་གོས་ལོག་པ་ཤི་ཡོད་མང་པོ་གོན་གི་རེད། ང་ཚོ་དེ་རྟག་པ་བཙལ་ཤོར་གི་འདུག་ངས་ ཡིན་ནའི་ངས་དེང་སང་ཞེ་དྲག་གོན་གི་མི་འདུག་ངས་ཅིག་ག་རེ་ནས་འཇལ། ང་དཀའ་ངལ་ག་དུས་དྲིས་ནས་དཔལ་ལྡན་རྒྱབ་རྩ་ལངས་གི་ར། རང་གི་དེ་རང་གི་དེ་ལྟ་ ཁོ་ཁ་ཡ་མར་ཁོ་ཁ་འདི་ཡ་མར་དེ་ཁ་དེ་ཁ་ཚིམ་པོ་ཡོད་ཤག Shut up, I barely touch you. Oh my. ང་འདི་དང་པོ་ཐོག་ར་ག་འདི་དང་པོ་ལ་གོ་ངས་རང་རྒྱབ་ལ་ལྟར་རྒྱུ་དེ་དྲན་པ། ངས་རང་རྒྱབ་ལ་ཉི་མ་གཅིག་ལྟར་ས། ངའི་ལག་པ་པར་ཆས་ལེན་ས་དྲན་པ་སི། པ་ཡེ་ང་མ་ཟུར་ད་རྒྱ་མཚམས་སུ་མ་འོ་ཟུར་ཡ། ཆུང་ཆུང་དཔལ་ལྡན་དང་ཚིག་རྒྱ་མཚོ་གཉིས་འཛིང་དུས་ཙམ་པ་གདོང་པ་པར་ཤི་ག་རེ་བརྩིས་ཡོད། ཚིག་རྒྱ་མཚོ་གདོང་པ་ག་དུས་ནས་རེད་ཡོད། ཚིག་རྒྱ་མཚོ་ཚིག་མ་རེད་ཨོ། ཚིག་རྒྱ་མཚོ་ཤར་ཚིག་རྒྱ་མཚོ་དཔལ་ལྡན་བོག་སིང་འགྲོ་ལྟ་འགྲོ་ཕྱིར་དང་ནམ་ད་དཔལ་ལྡན་ཁྱོང་ར་སྐྲ་འཐེན་གྱི་སྐྲ་ འཐེན་གྱི་ད་པ་ཁ་ནམ་ སྐྲ་འཐེན་ར་ང་དགོང་དག་ཉལ་དུས་ཙམ་པ་མགོ་བཙོས་མི་དགོས་ཤོར་ད་སྔས་མགོ་ག་མགོ་བཙོས་ཡོད་དཀའ་ལས་མགོ་སུ་རྒྱ་ལི་རེད་ཡ། མ་རེད་ད་ཡིན་ནའི་དཔལ་ལྡན་མོ་ཡོད་ཁོང་ཁྲོ་ཟ་ར། ཚིག་རྒྱ་མཚོ་གི་ང་ཚོ་ཕེ་མི་ལི་ཕོ་ཊོ་ཡོད་ར། འོ་དེ་ཚིག་རྒྱ་མཚོའི་གདོང་པ་ཡོད་རེ་ག་བཞག་ཅིག་ངས། When you say you're gonna go take a shower and you siblings say, "No, I'm gonna shower first." དེ་ང་ཚོ་ནང་མི་ལ་དཀའ་ངལ་ཞིག་ཡོད། སྔོན་མ་ང་དང་པ་ཤི་གཅིག་པོ་ཡོད་དེ་རེད། ང་གཉིས་ཀ་གཅིག་པོ་ཡོད། པ་ཤི་ཡོད་ར། ང་གཅིག་བྱིན་ལ་ར་མོ་གཅིག་ལན་འདེབས་བྱེད་བར་ད་ང་ཡང་ས་བཀྲ་ལ་ཡང་འགྲོ་ཞོར་ཡོད། པ་དེ་དེ་རིང་གཅིག་གོས་ལོག་སྙིང་རྗེ་མོ་ཞིག་ཉོས་ཡོད་ན་འོ་དེ་ང་སྒོར་ཡོད། ཅི་གར་ས་བཀྲ་ལ་ཡང་འགྲོ་ཞོར་ང་གཅིག་བྱ་འདུག་ལ་ར་ང་དང་པོ་གཅིག་ཡོད། ད་དེང་སང་ཡོད་མ་རེད། ད་སྔོན་མ་རེད་ད། ད་དེ་འདྲ་རེད་ཤག་ད་མི་མང་ཚོ་བྲོ་བ་དེ། བྲོ་བ་ཆེན་པོ་འདུག་བྲོ་བ་ཆེན་པོ་འདུག་བ་ནི་མ་བྲོ་བ་ཆེ། ཅུང་བསྟན་ཤེས་ར་ཚོ། དཔལ་ལྡན་ང་ལ་རྒྱབ་སྐྱོར་ཡོད་མང་པོ་བྱེད་ཡོད། ཚོ་བ་ཏིས་ལེས་ཡོད། ནམ་རྒྱུན་ནི་ལིང་མི་འདས་ནི། ནམ་རྒྱུན་ནི་ཕ་ཆེ་ནམ་རྒྱུན་ནི་ངས་ཅི་ཤོད་ཀྱི་ཚོ་ལི་དེ་ར། པ་ཡེ་ང་རླུང་ཨེ་འདྲ་ཞིག་ནང་སོ་སྟོན་གྱི་ར་འདི་ཚོ་བ་འདི་ལིང་ཡིན་ཙམ་པ་ཡོད། མར་ད་ར་ང་རླུང་ལ་ཡང་གི། ངས་མ་སོང་ན་ད་ང་རླུང་ལང་གི་མར་ད་གུ་ཡོད། ཁྱེད་ཀུ་ཤི་མ་ཤི་ན་ང་བསྟན་ཤི་ར་ལས་རྫོགས་ཉེ་ཁྲ་དེ་ཨིན་འགྲོ་ཆེན་དེ་མེད་ད། ད་རང་ཉིད་ཤི་བའི་མང་ཐོན་དེ་རེད་ལས་ཁོ་གཉིས་ཡོད་ལས་ཀ་སྔོན་མ་དུས་ཚོད་དེ་ལ་ཡོད་ལས་ཀ་མཉམ་དུ་བྱེད་དགོས་རེད་ཡོད། ནང་ལ་མཉམ་དུ་བསྡད་དགོས་རེད་ཡོད། ཚང་མ་མཉམ་དུ་རེད་འདུག་འོ་དེ་བྱས་ནས་དེ་བྱས་ཡོད། ང་ལོ་གཅིག་ཡིན་ན་ཆུ་ལོ་བསྡད་ར་ལོ་གཅིག་མིན་པ་ཟླ་བ། ལོ་གཅིག་མ་སེམས་བསྡད་ལོ་གཅིག་མ་སེམས་ཆུ་ལོ་ཐོན་ར་འོ་དེ་བྱས་ནས་ ལས་འདི་ར་ནང་ལ་ཞེ་དྲག་ལས་མེད་མང་ཆེ་ཆུ་ལོ་འགྲོ་ཡོད། ཆུ་ལོ་འགྲོ་དགོས་ར། རྒྱ་གར་ལ་དཔལ་ལྡན་ང་གཉིས་གཅིག་པོ་ནང་ལ་ལྷག་རེད་ཡོད་ཉི་མ། རྒྱ་གར་ལ་ཁོ་གཉིས་གཅིག་པོ་འོ་དེ་བྱས་ནས་ད་ཁོ་གཉིས་ཡོད་འཛིང་ཡ་ཅོ། རྒྱ་གར་ལ་ཚིག་ཡ་ཚོ་ང་གཉིས་རྩེད་འཇོ་རྒྱུ་མཚན་ག་ར་གོ། ཚིག་ཡ་ཚོས་བསྟན་ཤི་ར་ཁྲིད་མར་ཡ་རོགས་པ་ཡིན། པ་ནེ་ལི་ཆ་ བསྟན་ཤི་ར་སྡུག་གཏམ་ང་ལ་དྲང་གི། ཨ་ནི་ག་ཅི་ག་ར་གོ། ང་ཚོ་ནང་འོ་ལ་འདི་ཡ་ཨ་ལུ་བཙོང་ཡ་ཨ་ལུ་ཅིག་ཉོ་ས་ཅོ། སྒོར་མོ་2་ལ། ཁ་སོ་ཅི། ཚིག་ཡ་ཚོ་པེ་ཤ་ཡོད་དུས་ཁོ་ར་ཅོག་པོ་ཟེར་ད་བསྟན་ཤི་ར་པེ་ཤ་ཡོད་དུས་ཚིག་ཡ་ཚོ་མཉམ་དུ་ལི་རེ་ཡ་རྩེ་རྒྱག་རེ་རེ་ངེ། ར་བསྟན་ཤི་ར། ཏིས་དྲན་པ་སུས་དང་། སུས་ལ་ཞེ་ར་ཞེ་ར་སུས་མིན། ཞེ་ར་ཞེ་ར་སུས་མིན་དེ། ང་ཆུང་ཆུང་ས་ད་གྱོང་ཡོད་ར། ཚིག་ཡ་ཚོ་ཡོད་གྱོང་ར་གར་ཉིན་ཅི། ཚིག་ཡ་ཚོ་ར་མི་ཡོད་གྱོང་ར་ར་ཡ། ནི་ཚིག་ཡ་ཚོ་ཉིན་ཅི་རང་བྱམས་པོ་བྱས་ཅི་ཡ། ཨོ་ཁེ་ཨིན་ད་ཚང་མ་ལོ་ཨིན། བི་ཌི་ཡོ་དེ་བརྙན་ཐུང་དེ་ཡག་པོ་ཡོད་རེ་བ་ཡོད། ཨིན་གལ་སྲིད་ཁྱོད་ཚོ་བརྙན་ཐུང་དེ་ཡག་པོ་མཐོང་པ་ཡིན་ན་ཨིན་ངའི་ཅེ་ནལ་ལ་སྐུ་མཁྱེན་སབ་སི་ཀ་རེབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨིན་ཀོ་མེན་ཊི་བསྟན་ན་འགྲིག་གི་རེད། ཨིན་ཁྱོད་ཚོ་ཁྱོད་རང་ཆུང་ཆུང་ག་ཡ་འཚར་ལོངས་བྱེད་དུས་ཙམ་པ་ཁྱོད་རང་གི་སྤུན་ཀྱག་སྤུ་གུ་དང་སྤུན་ཀྱག་བུ་མོ་མཉམ་དུ་ལ་སྒྲུང་དེ་འདྲ་ཡོད་པ་ཡིན་ན་ངའི་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ཨིན་ཁྱོད་ཚོ་གིས་ད་ག་འདྲ་བྱས་ནས་ཡ་འཚར་ལོངས་བྱས་ཡོད་མེད་དེ་ང་ཚོ་ཀློག་ན་བྲོ་བ་ཆེན་པོ་འདུག་ཤེས་རབ་ཀྱི་ཕི་ནི་ཁྲེལ་གྱི་གེ་མོ་ཞིག་དེ། ཁ་དང་ཁ་དང་། Final goodbye. ཨོ་ཁེ་ཨིན་ཚང་མ་ལོ་ཚེ་རིང་། བསྟན་ཤི་ར་དེ་ངས་དེ་འདྲ། དེ། དེ་ངས་འགྲོ་ཡོད་མ་རེད། ཚང་མ་ལོ་ངའི་དང་པོ་རྫིག་པོ་རེད་ཅི་ནས་དེ་མ་རེད། བའི། དེ་རིང་སྐྱུར་ཚ་ཏོ་ཆེ་བ་ར། ཁ་སང་ག་ཅི་རེད་ནི་རྫིག་ཉོ་ཞིག་ཡིན་པའི་ཁུལ་རེད་ཁ་སང་དེ། ཁ་སང་། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཚང་མ་ལོ་ཚེ་རིང་། 再见，明天见。